འོ། ལོ་རིམ་གཉིས་པའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ། དེ་ནས་ད་ལྟ་ང་རང་ཚོའི་འཕེལ་འགྱུར་རིག་པ་གི་ད་ལྟ་སློབ་ཚན་དེ་མུ་མཐུད་ནས་འགྲོ་གི་ཡིན་ར། དེ་ནས་ད་ལྟ་འདི་གི་ཚན་པ་སྔ་མ་དེ་ནང་ལ་ང་ཚོས་གི། འོ། ད་ལྟ་འཕེལ་འགྱུར་རིག་པ་ཁོ་རང་གི་སྤྱི་སྒྲོམ་མ་སོང་ན་དེ་འདྲ་སྐོར་ལ་ཅིག་ཞུས་ཡོད། འོ། དེ་ནས་དེ་རིང་སྐབས་སུ་བབ་པ་དེ་ག་རེ་རེད་ཞུ་བ་ཡིན་ན། ཐོག་མར་འཕེལ་འགྱུར་གླེང་དགོས་པའི་རྒྱུ་མཚན་ཟེར་དེ་རེད། འོ། འདི་ཐོག་མ་ལབ་ཡ་དེ་ད་ལྟ་ང་ཚོ་གི་ཚེ་སྲོག་ཚན་རིག་གི་སློབ་དེབ་ལབ་ཡ་ཅོ། འོ། ཚེ་སྲོག་ཚན་རིག་གི་སློབ་དེབ་ཟེར་དེ་གི་ད་ལྟ་དང་པོ་དེ་ལ་ད་ལྟ་འཕེལ་འགྱུར་རིག་པ་བཞག་བྱེད་དོ། སྤྱིར་བཏང་ད་ལྟ་ང་ཚོའི་ལོ་རིམ་དང་པོ་གི་སྐྱེ་དངོས་རིག་པའི་ངོ་སྤྲོད་སློབ་དེབ་ཟེར་ཡ་ཅོ། འོ། དེའི་ནང་ལ་ད་ལྟ་སྐྱེ་དངོས་ཁོ་རང་གི་ད་བརྗོད་བྱ་གཙོ་བོ་མང་ཆེ་ཅིག་དེའི་ནང་ལ་ང་ཚོས་ངོ་སྤྲོད་བྱས་ཡོད་ར། ཡིན་པ་ཡང་ཡིན་ན་ཡང་ད་ལྟ་སྐྱེ་དངོས་ཚེ་སྲོག་ཚན་རིག་གི་ངོ་སྤྲོད། ཚེ་སྲོག་ཚན་རིག་གི་ད་ལྟ་སློབ་དེབ་ལབ་ཡ་ཅོ། ད་སྐྱེ་དངོས་རིག་པའི་སློབ་དེབ་ར། དེ་གི་དང་པོ་དེ་ལ་ད་ལྟ་འཕེལ་འགྱུར་རིག་པ་བཞག་བྱེད་དོ། འོ། དེ་འཕེལ་འགྱུར་རིག་པ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་དེ་རེད། འོ། དེ་ལ་འཕེལ་འགྱུར་རིག་པ་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་གི་འཕེལ་འགྱུར་རིག་པ་ལ་སློབ་དེབ་ཁོ་རང་གི་སྒང་ལ་འདི་འདྲའི་ཚིག་ཅིག་བཞག་ཡོད་རེད་ར། འཕེལ་འགྱུར་རིག་པའི་འོད་སྣང་འབའ་ཞིག་གི་འོག་སྐྱེ་དངོས་རིག་པའི་དོན་གནད་རྣམས་གནས་ལུགས་དང་ལྡན་པར་ཤེས་སུ་ཡོད་ཀྱི། གཞན་དུ་ནི་ཤེས་སུ་མེད་ཟེར་དེ་ར། འདི་སྐུ་ཞབས་ཊོར་སི་ཊེན་སི་ཁི་ལབ་ཡ་དེ་གིས་ད་འདི་འདྲ་གི་གསུང་དུམ་བུ་ཅིག་བཞག་ཡོད་རེད། ད་རྡོག་རྡོག་དེ་འཕེལ་འགྱུར་རིག་པ་ལབ་ཡ་དེ་ད་སྐྱེ་དངོས་རིག་པའི་ནང་ཧ་ཅང་གལ་ཆེན་པོ་རེད། འོ། འཕེལ་འགྱུར་རིག་པའི་འོད་སྣང་འབའ་ཞིག་གི་འོག་སྐྱེ་དངོས་རིག་པའི་དོན་གནད་དེ་ཚོ་ད་གནས་ལུགས་དང་ལྡན་པར་ཤེས་སུ་ཡོད་རེད་མ་གཏོགས་དེ་ལས་གཞན་དུ་ཤེས་སུ་ཡོད་མ་རེད་ལབ་དེ་འདྲ་ཅིག་བཞག་བཞག་དོ། ད་ག་ནང་བཞིན་ད་ལྟ་ང་ཚོའི་སློབ་དེབ་ཁོ་རང་ནང་ཡང་ཚིག་འདི་འདྲ་ཅིག་བཞག་ཡོད་རེད། འཕེལ་འགྱུར་གྱི་གོ་རིམ་ནི་སྐྱེ་དངོས་རིག་པའི་རྨང་གཞི་ཙམ་དུ་མ་ཟད། སྐྱེ་ལྡན་ཚན་རིག་གི་བཀོད་པ་ཡོངས་རྫོགས་བཟུང་ཞིང་འདེགས་པའི་ཨར་འདམ་ལྟ་བུ་དང་འབྱར་རྩི་ལྟ་བུ། གཟེར་མ་ལྟ་བུ། གཅུས་གཟེར་ལྟ་བུའང་ཡིན། འཕེལ་འགྱུར་དང་དེའི་གཞུང་ལུགས་གཙོ་བོ་རྣམས་སྐྱེ་དངོས་རིག་པའི་ཆ་ཐམས་ཅད་ལ་ཁྱབ་ཡོད་ཟེར་དོ། ད་རྡོག་རྡོག་དེ་འཕེལ་འགྱུར་རིག་པ་ལབ་ཡ་དེ་སྐྱེ་དངོས་རིག་པའི་ནང་གི་ད་དཔེ་ཆ་བཞག་ན་ང་ཚོ་ཁང་པ་གཅིག་ལ་ཆ་བཞག་ན་དཔེ་ཁོ་རང་ད་གདུང་མ་ལྟ་བུ་ད་འབྱར་རྩི་ལྟ་བུ་ནོ་དེ་ལྟ་བུ་གཅིག་རེད། དེ་ནས་རྣམ་པ་ཚོས་པར་དེ་སྒང་ལ་གཟིགས་ཡིན་ན་འདི་ལྟ་ན་ང་ཚོ་གི་ད་འཕེལ་འགྱུར་རིག་པ་གཞི་ལ་བཞག་པ་ཡིན་ན་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ཡར་ཡར་འགྲོ་བ་ཡིན་ན་ཚང་མ་མེས་པོ་གཅིག་ལ་ཐུག་འགྲོ་གི་རེད་ལབ་ར། ཐ་མ་ཐ་མ་དེ་ལ་ད་ཚང་མ་འབྱུང་ས་གཅིག་ནས་འབྱུང་ཁུངས་མ་སོང་གཅིག་ནས་ཡོང་གི་རེད་ལབ་ཀྱི་འོ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་འཕེལ་འགྱུར་རིག་པའི་ནང་ནས་ཞུ་བ་ཡིན་ན། སྐྱེ་ལྡན་སྐྱེ་དངོས་ཚང་མ་གི་ད་ཐོག་མའི་འབྱུང་ཁུངས་དང་ཚང་མ་འདིའི་ནང་ནས་ཤེས་དགོས་དོ། ད་ག་ནང་བཞིན་སྐྱེ་ལྡན་སྐྱེ་དངོས་ཚང་མ་ལ་ད་འདི་རིགས་རྫས་གཅིག་གི་ད་ཚང་མ་ཡར་བརྒྱུད་ནས་ཡོང་རྒྱུ་ནང་བཞིན་ཆགས་ཀྱི་དོ། འོ་འདི་ཚོ་ད་འདི་ཡང་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་ད་བྱེད་དུས་ཙམ་པ་ལ་ད་འཕེལ་འགྱུར་རིག་པ་ལབ་ཡ་དེ་ད་སྐྱེ་དངོས་རིག་པའི་ནང་ནས་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། སྔ་མ་འཕེལ་འགྱུར་རིག་པ་མ་བྱུང་གོང་ལ་ད་སྐྱེ་དངོས་རིག་པ་ལ་ཧ་ཅང་གི་འགྱུར་བ་མ་སོང་ཆེན་པོ་ཐེབས་ཡོད་མ་རེད། འོ་དེ་ནས་འཕེལ་འགྱུར་རིག་པ་བྱུང་བའི་རྗེས་སུ་སྐྱེ་དངོས་རིག་པའི་ནང་ལ་ད་གསར་བརྗེ་མ་སོང་ཆེན་པོ་ཅིག་ལྷུང་ཡོད་རེད། འོ་དེ་བྱེད་དུས་ཙམ་པ་ལ་ད་འཕེལ་འགྱུར་རིག་པ་ལབ་ཡ་དེ་སྐྱེ་དངོས་རིག་པའི་ནང་ནས་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། འོ་དེ་ནས་ད་ལྟ་སྐྱེ་དངོས་རིག་པ། ད་ལྟ་སྐྱེ་དངོས་རིག་པའི་ནང་གི་ད་ལྟ་འཕེལ་འགྱུར་རིག་པ་ལབ་ཡ་དེ་ར་ད་ལྟ་ང་ཚོ་ཞུས་བསྡད་ཡ་དེ། འོ་འཕེལ་འགྱུར་རིག་པ་ལབ་ཡ་དེ་ཁོ་རང་དང་པོ་གསར་གཏོད་མ་སོང་ན་སྲོལ་འབྱེད་མ་སོང་ན་ཇི་སྙེད་དེ་ད་ལྟ་འདི་ར། ཆ་ལེ་སི་ཌར་ཝིན་ར། རྣམ་པ་ཚོས་པར་དེ་སྒང་ལ་གཟིགས་ཡིན་ན་འདི་ཆ་ལེ་སི་ཌར་ཝིན་ར། འོ་ཆ་ལེ་སི་ཌར་ཝིན་འདྲ་བ་ཡིན་ན་ཁོ་སྐྱེས་ལོ་དེ་སྤྱི་ལོ་1809་རེད་དེ། ཁོ་འདས་ལོ་དེ་1882་ལོ་རེད་དོ། འོ་ཆ་ལེ་སི་ཌར་ཝིན་འདྲ་བ་ཡིན་ན་ཁོ་དབྱིན་ཇིའི་གི་ད་ལྟ་ཚན་རིག་པ་ཅིག་ར། ད་ནི་ཁོ་རང་ལོ་མང་པོ་ཅིག་གི་རིང་ལ་ཁོ་རང་ད་ལྟ་ག་ལབ་དགོས་རེད། ད་ལྟ་དེ་གྲུ་གཟིངས་ནང་ལ་འགྲོ་ནས་ད་ད་ལྟ་དེ་ལྟ་བུའི་ད་གླིང་མང་པོ་བསྐོར་ཡོད། ལྷག་པར་དུ་ད་ལྟ་ག་ལ་པ་ག་སི་ལབ་ཡ་གླིང་ཕྲན་དེའི་སྒང་ལ་ད་ཁོ་རང་གི་བྱ་དེ་ལ་བརྟག་དཔྱད་བཏང་། དེ་ལྟ་བུའི་ལོ་མང་པོ་ཅིག་ལ་ཁོ་རང་གིས་བརྟག་དཔྱད་བགྱིས་ར། ལོ་མང་པོ་ཅིག་ལ་བརྟག་དཔྱད་བགྱིས། དེ་ནས་ཚུར་ཡོང་ནས་ཁོ་རང་གིས་ད་ལྟ་སྐྱེ་ལྡན་དངོས་རིགས་ཀྱི་འབྱུང་ཁུངས་ལབ་ཡ་དེ་གི་ད་དེབ་དེ་བཏོན་ར། འོ་ད་བྱེད་དུས་ཙམ་པ་ལ་ད་ཆ་ལེ་སི་ཌར་ཝིན་ལབ་ཡ་དེ་ད་ལྟ་འཕེལ་འགྱུར་རིག་པའི་ནང་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད་ར། འོ་དེ་ནས་འདི་ལ་ཡང་ཚན་རིག་པ་གཞན་པ་ཅིག་ཡོད་རེད། འདི་སུ་རེད་ལབ་དུས་ཙམ་པ་ལ་འདི་ལ་ད་ལྟ་ར་སེལ་ཝ་ལེ་སི་ལབ་གི་རེད། ར་སེལ་ཝ་ལེ་སི་ལབ་ཡ་དེ་ཡང་ཁོ་འཕེལ་འགྱུར་སྨྲ་བ་ཅིག་ཆགས་བསྡད་ཡོད་རེད་ར། ཁོང་འདྲ་བོ་ཡིན་པ་ཡིན་ན་ད་སྐྱེས་ལོ་དེ་སྤྱི་ལོ་1823་ལོ་རེད་དོ། འདས་ལོ་དེ་1913་ལོ་རེད་དོ། འོ་ད་ལྟ་འདི་ལ་ཁོ་གཉིས་བར་འབྲེལ་བ་ནང་མ་སོང་ན་ག་རེ་རེད་ལབ་ཡིན་ན། དང་པོ་ད་ལྟ་འདི་གི་ཝ་ལེ་སི་ལབ་ཡ་དེ་ཁོ་རང་ཡང་འཕེལ་འགྱུར་སྒང་ལ་ཁོ་རང་རྩོམ་འདི་འདྲ་བྲིས་ཡོད་རེད་ར། དེ་ནས་ཝ་ལེ་སི་ལབ་ཡ་ཁོ་རང་གི་རྩོམ་འདྲ་བརྗོད་དེ་ཕར་ཌར་ཝིན་ལ་བཏང་འདུག་ཌར་ཝིན་ལ་བཏང་དུས་ཙམ་པ་ལ་དེ་ནས་གཞི་ནས་ད་ཌར་ཝིན་ཁོ་རང་གི་དེབ་བཏོན་ཡ་གི་ད་བསམ་བློ་དེ་འཆར་རེད་ཟེར་གི་འདུག་དེའི་སྔོན་ལ་ད་ཌར་ཝིན་གྱིས་ཁོ་རང་གི་ད་ལྟ་སྐྱེ་ལྡན་དངོས་རིགས་དག་གི་ད་ལྟ་འབྱུང་ཁུངས་ལབ་ཡ་དེབ་དེ་ཁོ་རང་བྲིས་ཡོད་རེད་དེ། ཡང་ད་ལྟ་པར་སྐྲུན་བྱས་ཡོད་མ་རེད་ར། པར་སྐྲུན་མ་བྱས་རྒྱུ་མཚན་དེ་ཡང་ད་ཁོས་གལ་སྲིད་ཁོ་རང་གི་དེབ་དེ་བཏོན་པ་ཡིན་ན་དེ་གིས་ད་སྤྱི་ཚོགས་ནང་ལ་ག་རེ་ལབ་དགོས་ཡང་ཅིག་གསར་བརྗེ་མ་སོང་ན་ཆེན་པོ་ཅིག་ལྷུང་ས་རེད། འོ་དེ་སེམས་མ་སོང་ན་ཆེན་པོ་ཅིག་ལྷུང་ས་རེད་བསམ་ནས་ཁོ་རང་གིས་ད་དེབ་དེ་པར་སྐྲུན་བྱས་ཡོད་མ་རེད་ར། དེ་ནས་ད་ལྟ་ཝ་ལེ་སི་ལབ་ཡ་དེ་གིས་ཁོ་རང་གི་འཕེལ་འགྱུར་དེ་ད་ཌར་ཝིན་ལ་བསྐུར་ཡོང་དུས་ཙམ་པ་ལ་ད་ཌར་ཝིན་གྱིས་ཁོ་རང་གིས་ད་མགྱོགས་མགྱོགས་ཁོ་རང་གི་དེབ་དེ་བཏོན་ར། གལ་སྲིད་ཁོ་རང་གི་དེབ་དེ་སྔོན་ལ་མ་བཏོན་པ་ཡིན་ན་ད་གལ་སྲིད་ད་ལྟ་ཝ་ལེ་སི་ལབ་ཡ་དེ་གི་འཕེལ་འགྱུར་རིག་པ་དེ་བཏོན་བཞག་ཡིན་ན་ད་ཌར་ཝིན་ཁོ་རང་གིས་ལོ་མང་པོ་ཅིག་ལ་དཀའ་ལས་རྒྱག་རྒྱུ་དེ་ད་ག་རེ་ལབ་དགོས་རེད། ད་དོན་མེད་ནོ་ཆགས་རེད། དེ་གི་ད་ཁོ་རང་གི་པར་རེད་ཟེར་གི་འདུག་ཁོ་རང་དེབ་དེ་ད་ནི་བཏོན་རེད། དེ་རྗེས་སུ་ད་ལྟ་ཝ་ལེ་སི་ལབ་ཡ་ཁོ་རང་གི་ཡང་དེབ་བཏོན་རེད། ཁོ་གཉིས་ཆ་གིས་ད་ལྟ་འཕེལ་འགྱུར་རིག་པ་གི་དེབ་བཏོན་རེད། ཡིན་པ་ཡིན་ན་ད་རྗེས་ནས་ད་ལྟ་ འཕེལ་འགྱུར་རིག་པའི་སྐོར་ལ་ད་ག་ལ་སྐད་གྲགས་ཆེ་ཤོས་དེ་ད་ལྟ་ག་ལ་ཌར་ཝིན་ཆགས་ར། ཆ་ལི་སི་ཌར་ཝིན་ལ་ནམ་རྒྱུན་ང་ཚོས་ད་ལྟ་འཕེལ་འགྱུར་རིག་པའི་ཡབ་ཆེན་ནང་དེ་འདྲ་ལབ་གི་ཡོད། ད་རྡོག་རྡོག་དེ་ཆ་ལི་སི་ཌར་ཝིན་ཡིན་པ་ཡིན་ན་རེད། ད་ནི་ཝ་ལི་སི་ཡིན་པ་ཡིན་ན་རེད། ཁོ་གཉིས་ཀ་གིས་ད་ལྟ་འཕེལ་འགྱུར་བྱེད་ཀྱི་ཡོད་རེད། ཁོ་གཉིས་ཀ་གིས་ད་སྐྱེ་ལྡན་སྐྱེ་དངོས་ཚང་མ་འཕེལ་འགྱུར་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་ཁོ་རང་གཉིས་ཀས་བཤད་ཀྱི་ཡོད་ར། འོ་དེ་ལྟ་བུའི་ཁོ་རང་གཉིས་ཀ་ལ་དེ་ལྟ་ཡང་ཐུན་མོང་གི་འདོད་ཚུལ་མང་པོ་ཡོད་རེད། ལྷག་པར་དུ་ད་ནི་ང་ཚོ་གི་རང་བྱུང་འདེམས་སྒྲུག་ཟེར་ཡ་ནོ་དང་འོ་དེ་ཚོའི་སྐོར་ལ་ཁོ་གཉིས་ཀ་གིས་བཤད་ཡོད་ར། འོ་དེ་གཅིག་རེད་ར། འདི་ད་ལྟ་འཕེལ་འགྱུར་རིག་པ་ལ་ཁོ་རང་གི་ལོ་རྒྱུས་མ་སོང་ནས་ད་འདི་འདྲ་ནོ་ཅི་རེད་ཤག་ར། འོ་ད་ནི་ད་ལྟ་གོང་ནས་ཞུ་ཡ་ནོ་ཅི་ད་ཌར་ཝིན་གྱིས་ཁོ་རང་གི་སྔོན་ལ་ད་ལྟ་ཝ་ལི་སི་འཕེལ་འགྱུར་ལབ་ཡ་དེ་ཁོ་རང་ལ་མ་བཏོན་སྔོན་ལ་ཁོ་གིས་ད་ལྟ་དེབ་དེ་བཏོན་ཡོད་མ་རེད། མ་བཏོན་པའི་རྒྱུ་མཚན་དེ་ཡང་ད་ལྟ་ཌར་ཝིན་གྱིས་ད་ལྟ་འཕེལ་འགྱུར་རིག་པའི་ནང་བཤད་རྒྱུ་དང་དེའི་སྔོན་ལ་ད་ལྟ་ད་འཛམ་གླིང་གི་ནང་གི་མི་ཚང་མ་གི་ལྟ་སྟངས་དང་ལྷག་པར་དུ་ཆོས་ལུགས་དེ་ཚོ་གི་ལྟ་སྟངས། ལྷག་པར་དུ་འགྲོ་བ་མིའི་སྐོར་ལ་ལྟ་སྟངས་ཚོ་རྦད་དེ་ད་ཁ་ཐ་དད་ཆགས་བསྡད་ཡོད་ར། འོ་དེ་བྱེད་དུས་ཚང་མ་ལ་ཌར་ཝིན་ཏོག་ཙམ་ད་ཞེད་སྣང་ནང་མ་སོང་ན་ཅི་ནས་ད་ང་མ་བཏོན་ཡོད་མ་རེད་ལབ་ར། འོ་དེ་ལ་ད་ནི་ང་ཚོ་དེབ་ཁོ་རང་ནང་གི་ད་ལྟ་འདི་ལ་དུམ་བུ་ཅིག་འདི་ལ་བཞག་ཡོད་ར། ད་ཌར་ཝིན་ར་རང་གི་འཕེལ་འགྱུར་གྱི་རིག་པའི་གཞུང་ལུགས་ཁྲོད་ནས་ཌར་ཝིན་རང་ཉིད་ལ་སྤྲོ་སྣང་ཆེ་ཤོས་དང་བློ་འཚབ་ཆེ་ཤོས་ཅིག་ཀྱང་བྱེད་གཞི་ཞིག་ནི་ད་སྤྱིར་བཏང་ཁོ་རང་འདི་སྒང་ལ་སྤྲོ་སྣང་ཡང་ཡོད་རེད། དེ་ཡང་བློ་འཚབ་ཀྱང་ཅིག་ཡོད་རེད། དེ་ག་རེ་རེད་ཞུ་བ་ཡིན་ན་གཞུང་ལུགས་དེ་དག་ལས་ཐོན་པའི་འགྲོ་བ་མི་དང་འབྲེལ་བའི་ལྟ་སྟངས་དེ་རེད་ལབ་ར། ད་སྤྱིར་བཏང་གི་ཌར་ཝིན་གྱིས་འཕེལ་འགྱུར་རིག་པ་མ་བཏོན་གོང་ལ་འགྲོ་བ་མི་ལབ་དུས་ཙམ་པ་ལ་ཧ་ཅང་གི་ད་རྩ་ཆེན་པོ་བརྩི་གི་འདུག་འགྲོ་བ་མི་ལབ་དུས་ཙམ་པ་ལ་ཁྱད་དུ་འཕགས་པ་ནོ་དེ་འདྲ་བརྩི་གི་ཡོད་ར། འོ་ད་ནི་ཌར་ཝིན་གྱིས་དེབ་དེ་བཏོན་ཡོང་དུས་ཙམ་པ་ལ་ད་དེ་ལས་རྦད་དེ་ད་ཁོ་རང་གིས་ཉམས་ཞིབ་བྱེད་ཡོང་དུས་ཙམ་པ་ལ་ད་འགྲོ་བ་མི་ཟེར་དམིགས་བསལ་གྱི་ད་སྐྱེ་ལྡན་སྐྱེ་དངོས་གཞན་པ་ལོགས་སུ་ཅིག་ཁྱད་དུ་འཕགས་པ་དེ་འདྲ་མ་ཡིན་པ་ད་ཁོ་རང་བཤད་ཡོད་ར། ད་བྱེད་དུས་ཙམ་པ་ལ་ད་ཌར་ཝིན་ཡང་བློ་འཚབ་བྱེད་དགོས་རྒྱུ་མཚན་དེ་འདྲ་ཆགས་བསྡད་འདུག་ར། དེ་ཡང་འཕེལ་འགྱུར་གྱི་གོ་རིམ་ནས་བལྟས་ན་སྐྱེ་ལྡན་དངོས་རིགས་ཀུན་འཕེལ་འགྱུར་བྱུང་ཚུལ་གཅིག་འདྲ་ཡིན་པ་ལས་ལབ་ར། མིའི་འགྲོ་བར་མི་འདྲ་སའི་ཁྱད་པར་དམིགས་བཀར་མེད་ལ། མིའི་འགྲོ་བ་ཐམས་ཅད་ཀྱི་འབྱུང་ཁུངས་གཅིག་ཡིན་པ་དང་། མིའི་འགྲོ་བ་ཐམས་ཅད་སྐྱེ་ལྡན་གྱི་རིགས་གཞན་ཀུན་དང་ཉེ་ཚན་གྱི་འབྲེལ་བ་གྲུབ་ཡོད། ད་རྡོག་རྡོག་དེ་ཌར་ཝིན་གྱི་འཕེལ་འགྱུར་རིག་པ་གི་ལམ་ནས་བཤད་ཡོང་དུས་ཙམ་པ་ལ་འགྲོ་བ་མིའི་ལབ་ཡ་དེ་དམིགས་བསལ་གྱི་ད་དེ་ལྟ་བུའི་ཁྱད་ཆོས་ཅིག་མེད་པ། འགྲོ་བ་མིའི་ལབ་ཡ་དང་སྐྱེ་ལྡན་སྐྱེ་དངོས་ཚང་མ་དང་མཉམ་དུ་འཕེལ་འགྱུར་བྱུང་རྒྱུ་ཅིག་འོ་ད་ནང་བཞིན་སྐྱེ་ལྡན་སྐྱེ་དངོས་ཚང་མ་ད་འགྲོ་བ་མིའི་ལབ་དུས་ཙམ་པ་ལ་ཡ་སྐྱེ་ལྡན་ཐམས་ཅད་ཀྱི་ད་འབྱུང་ཁུངས་གཅིག་མ་གཏོགས་འགྲོ་བ་མིའི་ལ་ལོགས་སུ་ཅིག་ད་ཁྱད་ཆོས་དེ་འདྲ་མེད་པ་དེ་འདྲ་ཁོས་བཤད་ཡོད་ར། དེ་འགྲོ་བ་མི་ཐམས་ཅད་སྐྱེ་ལྡན་གྱི་རིགས་ཀུན་དང་ཉེ་ཚན་གྱི་འབྲེལ་བ་གྲུབ་ཡོད་པ། ད་འགྲོ་བ་མི་ལབ་དུས་ཙམ་པ་སྐྱེ་ལྡན་སྐྱེ་དངོས་གང་ག་ལ་ཁོ་ཚོ་ང་ཚོ་མ་སོང་ན་ཉེ་ཚན་མ་སོང་ན་དེ་ལྟ་བུའི་འབྲེལ་བ་ཡོད་པ། ད་ཡར་ཡར་བསྡད་པ་ཡིན་ན་ད་ནི་ཁ་སང་ང་ཚོ་སྔོན་མ་ཞུ་ཡ་ནང་བཞིན་གྱི་ཡར་ཡར་བསྡད་པ་ཡིན་ན་སྐྱེ་ལྡན་སྐྱེ་དངོས་ཚང་མ་འབྱུང་རྩ་མ་སོང་གཅིག་ནས་བྱུང་གི་ཡོད་པ། འོ་དེ་འདྲ་ནང་བཞིན་བཤད་ཡོད་ར། དེ་བྱེད་དུས་ཙམ་པ་ལ་ད་ཌར་ཝིན་གྱི་བསམ་བློའི་ནང་ལ་ག་རེ་ད་ལྟ་ཚུལ་འདི་ནི་ད་ཌར་ཝིན་ཁོ་རང་གི་ལྟ་ཚུལ་འདི་ནི་ད་རིག་གཞུང་དང་ཆོས་ལུགས་གང་དག་ཏུ་མིའི་འགྲོ་བ་རྣམས་ཚེ་སྲོག་གི་རྣམ་པ་གཞན་ཐམས་ཅད་ལས་ཐ་དད་དང་ད། ད་རིག་གཞུང་མང་པོ་ཅིག་དང་དེ་ནི་ཆོས་ལུགས་མང་པོ་ཅིག་གི་ནང་འགྲོ་བ་མི་ལབ་དུས་ཙམ་པ་ལ་ད་སྲོག་ཆགས་གཞན་པ་ལས་ད་རྦད་དེ་ཐ་དད་ཡིན་ལབ་གོ་ར། འགྲོ་བ་མི་ལབ་དུས་ཙམ་པ་ལ་ཧ་ཅང་གི་རྩ་ཆེན་པོ་ད་ཅི་དེ་ནི་སྐྱེ་དངོས་ཚེ་སྲོག་གཞན་པ་ལས་རྦད་དེ་ད་ཐ་དད་ཡིན་པ་དང་ད་ནི་ཟུར་དུ་ཡོད་པ། ལྷག་པར་དུ་འགྲོ་བ་མི་ལས་ད་འགྲོ་བ་མི་རྣམས་ཚེ་སྲོག་གཞན་པ་ལས་ཁྱད་དུ་འཕགས་པར་བལྟས་པ་དང་ད་ཡོངས་སུ་ད་འགལ་བ་ཆགས་ཡོད་རེད། འོ་དེ་བྱེད་དུས་ཙམ་པ་ལ་ཌར་ཝིན་གྱིས་ད་ཁོ་རང་གི་དེབ་བཏོན་ན་ད་ག་སི་ག་འདྲའི་ནང་ཆགས་འགྲོ་ན་ད་དེ་ལྟ་བུའི་ད་རིག་གཞུང་མང་པོ་ཅིག་གི་ལྟ་སྟངས་དང་ཆོས་ལུགས་མང་པོ་ཅིག་ལྟ་སྟངས་དང་མཐུན་གི་མེད་དུས་ཙམ་པ་ལ་ཁོ་རང་སེམས་ཁྲལ་ཡང་སྐྱེ་ཡོད་རེད། ཡིན་ན་ཡང་རྗེས་ནས་ད་ནི་ཝ་ལེ་སི་གི་ད་འདི་འཕེལ་འགྱུར་གྱི་དེབ་དེ་ཌར་ཝིན་ལ་བཏང་ཡོང་དུས་ཙམ་པ་ལ་ཌར་ཝིན་གྱིས་ད་གང་བྱུང་བྱུང་ཁོ་རང་གི་དེབ་དེ་བཏོན་རེད། ཡིན་ན་ཡང་ད་ཁོ་དེབ་དེ་བཏོན་པའི་རྗེས་སུ་ད་ག་རང་ཌར་ཝིན་གྱི་དྲན་པ་ནང་བཞིན་གྱི་ད་སྤྱི་ཚོགས་སྐོར་ལ་ཧ་ཅང་གི་སེམས་མ་སོང་ཆེན་པོ་ཅིག་ཆགས་ཡོད་ར། ལྷག་པར་དུ་ད་ལྟ་ཆོས་ལུགས་འདི་སྐབས་ཀྱི་ཆོས་ལུགས་ཡེ་ཤུ་ཆོས་ལུགས་དེ་ཚོ་ན་ཁོ་ཚོ་གིས་ད། དཔེར་ན་ད་ང་ཚོ་སྐྱེ་ལྡན་སྐྱེ་དངོས་ལབ་ན་འདི་ཚང་མ་དཀོན་མཆོག་གིས་ད་བསྐྲུན་རྒྱུ་ནང་རེད་མ་གཏོགས་གཞན་པ་ཁས་ལེན་གི་ཡོད་མ་རེད། ད་བྱེད་དུས་ཙམ་པ་ལ་ད་རྙོག་དྲ་ཡང་མང་པོ་བྱུང་ཡོད། དེ་གི་ད་དེ་ལ་དགག་པ་རྒྱག་མཁན་མང་པོ་བྱུང་ཡོད་རེད། འོ་དེ་ནི་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡང་མང་པོ་ཆགས་ཡོད་ར། རྡོག་རྡོག་དེ་སྐབས་དེ་དུས་ད་ཌར་ཝིན་གྱིས་ད་འདི་སྐྱེ་ལྡན་དངོས་རིགས་དག་གི་འབྱུང་ཁུངས་ལ་དེབ་དེ་ཧ་ཅང་གི་སྐད་གྲགས་ཆེན་པོ་ཆགས་ར། ད་དེང་དུས་ཆ་ལ་ཡིན་ནོ་ད་ཌར་ཝིན་གྱི་འཕེལ་འགྱུར་རིག་པ་ལ་ཡང་ན་དགག་པ་རྒྱག་མཁན་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་འདི་གོང་ནས་ཞུ་བ་ནང་བཞིན་ད་འདི་སྐྱེ་དངོས་རིག་པ་གི་ནང་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ཁ་ཅིག་གིས་བཤད་ན་ད་འདི་འཕེལ་འགྱུར་རིག་པ་ལ་དེ་སྐྱེ་དངོས་རིག་པ་གཅིག་པོ་མ་ཡིན་པ་འོ་ཚན་རིག་གི་སྡེ་ཚན་ཚང་མའི་ནང་ལ་ཧ་ཅང་གི་ད་གནད་འགག་ཆེན་པོ་ཆགས་ཡོད་རེད། འོ་དེ་འདྲ་ཡང་ཞུ་གི་འདུག་ར། འོ་ད་ནི་ད་ལྟ་གོང་ནས་ང་ཚོ་ཞུ་ཡ་ནོ་ད་འདི་ལ་ཡང་ཞོར་ལ་ཞུ་དགོས་ཡ་ཅིག་ག་རེ་འདུག་ལབ་ན་འཕེལ་འགྱུར་གྱི་གོ་ལོག་ལབ་ཡ་ཅིག་འདུག་ར། ད་ལྟ་འདི་གོང་ནས་ཞུ་ཡ་ནོ་སྤྱིར་བཏང་ད་འགྲོ་བ་མི་ལབ་དུས་ཙམ་པ་ལོགས་སུ་ཅིག་ད་སྐྱེ་ལྡན་སྐྱེ་དངོས་གཞན་པ་ལས་ཁོ་རང་ཅིག་ཁྱད་དུ་འཕགས་པ་ནོ་དམིགས་བསལ་མ་ཡིན་པ་སྐྱེ་ལྡན་སྐྱེ་དངོས་ཚང་མ་ལས་ད་ག་ལབ་དགོས་ཁོ་རང་ཡར་ཡར་བསྡད་པ་ཡིན་ན་སྐྱེ་ལྡན་སྐྱེ་དངོས་ཚང་མ་ལ་ཉེ་ཚན་ནོ་ཆགས་བསྡད་པ་འབྲེལ་བ་ཆགས་བསྡད་པ་དེ་འདྲ་ཆེ་ར། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གིས་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ཡར་ཡར་བསྡད་པ་ཡིན་ན་ད་འབྱུང་ས་གཅིག་ནས་བྱུང་རེད་ལབ་ར་དེ་འདྲ་བཤད་ཀྱི་ཡོད་ར། ཡིན་ན་ཡང་ང་ཚོ་ཡང་ཁ་ཅིག་ག་རེ་ལབ་གི་ལབ་དུས་ཙམ་པ་ལ་འགྲོ་བ་མི་ང་སྤྲེའུ་ནས་བྱུང་རེད་ལབ་བཤད་ཀྱི་འདུག་ང་ཚོ་སྤྲེའུ་ནས་བྱུང་རེད་ལབ་དེ་ད་འཕེལ་འགྱུར་གྱི་གོ་ལོག་རེད་ཟེར། ང་ཚོ་སྤྲེའུ་ནས་རྦད་དེ་བྱུང་མ་རེད། དང་སྤྲེའུ་ནང་བཞིན་ཆགས། དེ་ནས་སྤྲེའུ་གི་སྤུ་དེ་མེད་ཡ་ཆགས། རྔ་མ་ཆད། དེ་འདྲ་བྱས་ནས་ད་མི་ལ་ཆགས་ཆོག་དེ་འདྲ་མ་རེད་ཟེར་གྱི་ཡོད་ར། དཔེར་ན་ད་ཆམ་པན་ཟི་ལབ་ཡ་གི་ད་ནི་ང་ཚོ་ཅིག་རྒྱུད་པ་སྤྲེའུ་རྒྱུད་པ་དེ་དང་ད་འགྲོ་བ་མི་གཉིས་ལ་ད་ག་ལབ་དགོས་རེད། ང་ཚོ་མ་སོང་མེས་པོ་མ་སོང་གཅིག་ དང་པོ་ཤིང་སྡོང་གི་ཡལ་ག་མ་སོང་ཡལ་ག་གཅིག་ནས་ཚུར་ཡོང་རྒྱུ་རེད་ལབ་དགོས་རེད་མ་གཏོགས། ད་ལྟ་འགྲོ་བ་མི་དེ་ཚོ་སྤྲེའུ་ནས་རྦད་དེ་བྱུང་རེད་ཟེར་དེ་མ་རེད། ད་འགྲོ་བ་མི་དེ་ཚོ་སྤྲེའུ་ནས་བྱུང་རེད་ལབ་དེ་ད་ལྟ་འཕེལ་འགྱུར་རིག་པའི་གོ་ལོག་རེད། ད་དེ་ནོར་བ་རེད། འོ་དེ་འཕེལ་འགྱུར་རིག་པ་གི་བཤད་ཚུལ་ཡང་དག་པ་དེ་མ་རེད་ཟེར་དགོས་རེད་ར། འོ་དེ་རྣམ་པ་ཚོས་འདི་པར་དེ་སྒང་ལ་གཟིགས་ཡིན་ན། ད་ལྟ་འཕེལ་འགྱུར་རིག་པ་གཞི་ལ་བཞག་ན་སྤྱི་སྡེ་ཆུང་ངུ་ཚང་མ་ཡར་ཡར་དེད་པ་ཡིན་ན། ད་ཐོག་མའི་རྒྱ་མཚོའི་ནང་གི་ད་ཕྲ་ཕུང་གཅིག་ནས་གཅིག་གྱུར་ར། ད་ཕྲ་ཕུང་གཅིག་ནས་གཅིག་གི་གཅིག་དང་འདི་ལྟ་བུའི་ད་སྐྱེ་དངོས་སྣ་མང་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་དེ་ཚང་མ་འདི་ལྟ་བུའི་ཡལ་ག་མང་གཅིག་ནས་གཅིག་གི་གཅིག་གི་གཅིག་ཡོང་དགོས་ར། ད་ཅི་དུས་ཙམ་པ་ལ་ད་འགྲོ་བ་མི་ལ་ཆགས་རྣམ་པ་ཚོས་འདི་ལ་གཟིགས། འདི་ཡལ་ག་དེ་ར། འདི་ཡལ་ག་དེ་ནི་ད་འདི་ལ་ཆམ་པན་ཟི་ལབ་ཡ་དེ་ཆགས་འདུག་རེད། འདི་འགྲོ་བ་མི་ཆགས་འདུག་ར། ད་ཆམ་པན་ཟི་དང་འགྲོ་བ་མི་གཉིས་ཀ་ལ་ཡང་ཡར་ཡར་དེད་པ་ཡིན་འདི་ཁོའི་འབྱུང་ཁུངས་ནོ་གཅིག་ར། ད་ནི་ཡར་ཡར་དེད་པ་ཡིན་འདི་ང་ཚོ་ད་ག་ལབ་དགོས་འདིར། ནུ་གསོས་སེམས་ཅན་ལབ་ཡ་དེ་ར། ང་ཚོ་ཨ་མ་ད་ནི་འོ་མ་ལ་བརྟེན་མཁན་གྱི་སེམས་ཅན་དེ་ཚོ་དང་ཡང་ཉེ་རིགས་ཉེ་ཤོས་རེད་དོ། ད་ནི་ཡར་ཡར་དེད་པ་ཡིན་ན་སེམས་ཅན་གཞན་པ་ཡིན། ད་ནི་ཡར་ཡར་དེད་པ་ཡིན་ན་ད་ནི་ཚི་ཤེས་དང་ད་སྐྱེ་དངོས་ཚང་མ་ལོ་ད་འབྱུང་ཁུངས་མ་སོང་ན་གཅིག་ཆགས་འགྲོ་དགོས་ར། འོ་དེ་གཅིག་རེད། ད་འདི་ལ་ངས་ཞུ་དགོས་པ་དེ་རེད། ད་འགྲོ་བ་མི་དེ་ཚོ་སྤྲེའུ་ལས་བྱུང་རེད་ལབ་ཡ་དེ་ད་འཕེལ་འགྱུར་གྱི་གོ་ལོག་རེད་ཟེར། འཕེལ་འགྱུར་ཡང་དག་པ་མ་རེད། ད་ནང་ཡང་ཁ་ཤས་ཀྱི་འཕེལ་འགྱུར་རིག་པའི་ནང་ལ་ཡང་དཔེར་ན་ད་འདི་ལྟ་བུའི་འཕེལ་འགྱུར་ལབ་ཡ་དེ་སྐྱེ་དངོས་གཅིག་ལ་བྱུང་གི་ཡོད་མ་རེད། ཚོགས་པ་གཅིག་གི་ནང་ལ་ར། སྐྱེ་དངོས་ཀྱི་ད་ནི་ཉེ་རིགས་ཆེན་པོ་གཅིག་གི་ནང་ལ་ད་ནི་འཕེལ་འགྱུར་བྱུང་གི་རེད་མ་གཏོགས་སྐྱེ་དངོས་བྱེ་བྲག་པ་གཅིག་ལ་འཕེལ་འགྱུར་བྱུང་གི་ཡོད་མ་རེད་ཟེར། དེ་ཡང་ང་ཚོ་གི་གོ་ནོར་ནོར་བ་ཅིག་ཆགས་ཀྱི་རེད། ད་ནང་བཞིན་ང་ཚོ་གི་ད་འཕེལ་འགྱུར་ནང་ད་ང་ཚོ་གི་སོ་སོ་གི་ཕ་མ་ནས་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཡ་དེ་ཡང་ང་ཚོ་རིགས་རྫས་བརྒྱུད་ནས་ད་བརྒྱུད་གཏོང་བྱེད་ཡ་མ་གཏོགས། དཔེ་ཆ་བཞག་ན་ཚེ་འདི་ལ་སོ་སོ་ལ་ཐོབ་རྒྱུ་གི་ད་ནི་ལུས་ཀྱི་ཁྱད་ཆོས་དེ་ཚོ་སོ་སོའི་ཕྲུ་གུ་ལ་ཡང་བརྒྱུད་སྤྲོད་བྱེད་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་ད་ཚེ་འདི་ལ་ངའི་དཔེར་ན་གཟུགས་པོ་ཞེ་པོ་སྦྱངས་ནས་ང་ལ་ད་གཟུགས་པོ་ལ་ཤ་གནད་དུ་ཤུགས་ཆེན་པོ་ཡོད་ཡ་དེ་སོ་སོའི་ཕྲུ་གུ་ལ་ཕར་བརྒྱུད་གཏོང་བྱེད་ཐུབ་ཀྱི་མ་རེད། འོ་དེ་འདི་ནི་སོ་སོ་གི་ཚེ་འདི་ལ་སོ་སོ་ཐོབ་རྒྱུ་གི་ད་གཟུགས་པོའི་ཁྱད་པར། དཔེར་ན་ད་ང་ཚོ་ལ་ལུས་པོ་ཤུགས་ཆེན་པོ་ཆགས་ཡ་དང་སྟོབས་ཆེན་པོ་ཆགས་ཡ་དང་ཤ་གནད་ཤུགས་ཆེན་པོ་ཡོད་པ་དེ་ཚོ་ཕར་སོ་སོའི་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ཚོ་ཡང་ད་ནི་འཕེལ་འགྱུར་གྱི་གོ་ལོག་ཆགས་འདུག་རེད། འོ་འདིའི་བར་ལ་ད་ལྟ་དེ་འཕེལ་འགྱུར་གྱི་གོ་ལོག་ལབ་ཡ་ཅིག་ཞུ་དགོས་དྲན་སོང་ར། འོ་ནམ་རྒྱུན་ང་ཚོ་ཁ་ཤས་ཀྱིས་ད་ང་ཚོ་སྤྲེའུ་ལས་བྱུང་རེད་ལབ་ཡ་དེ་སྤྲེའུ་ལས་བྱུང་བ་མ་རེད། སྤྲེའུ་ལབ་ཡ་དེ་འདི་ཆམ་པན་ཟི་ལབ་ཡ་དེ་འགྲོ་བ་མི་གཉིས་ཀ་ལ་ད་ཐོག་མའི་མེས་པོ་གཅིག་ཡོད་རེད་ལབ་དགོས་རེད་མ་གཞི། འོ་རྦད་དེ་ང་ཚོ་ད་སྤྲེའུ་ནས་རྦད་དེ་ད་རྔ་མ་བར་རོ་གཅིག་ལ་རྔ་མ་ནོ་ཆགས། ད་ནི་ག་ལེ་ག་ལེ་སྤུ་མེད་ཡ་ཆགས། དེ་འདྲ་ཅིག་ནི་མི་ཆགས་རྒྱུ་མ་རེད། འོ་དེ་ཅིག་ཤེས་དགོས་འདུག་ར། འོ་དེ་ནས་ད་ལྟ་འདི་རྗེས་ལ་ང་ཚོ་ད་ལྟ་འཕེལ་འགྱུར་རིག་པའི་དེབ་ཁོ་རང་ནང་ལ་རིག་པའི་གཞུང་ལུགས་དང་བདེན་དོན་ལབ་ཅིག་འདུག་འོ་རིག་པའི་གཞུང་ལུགས་དང་བདེན་དོན་ཟེར་འདི་གི་ཚན་པ་འདི་སྒང་ལ་ཞུ་གི་ཡིན་ར། ད་ལྟ་རིག་པའི་གཞུང་ལུགས་དང་བདེན་དོན་ཟེར་འདི་ནང་ལ་ང་ཚོ་དྲི་བ་གཙོ་བོ་གསུམ་གི་སྒང་ལ་བཤད་བཞག་འདུག་ར། ད་རིག་པའི་གཞུང་ལུགས་ཞེས་པ་གང་ལ་ཟེར་རམ། ད་འདི་རིག་པའི་གཞུང་ལུགས་ལབ་དེ་ནམ་རྒྱུན་དབྱིན་ཇིའི་ནང་ལ་ཐེའོ་རི་ལབ་རྒྱུ། འོ་དེ་ཆགས་བསྡད་ཡོད་རེད། དེ་ནས་དྲི་བ་གཉིས་པ་དེ་ཅི་འདྲ་ཞིག་ལ་ཚན་རིག་གི་ཐབས་ལམ་ཟེར་རམ་ཟེར་དེ་རེད་ར། དེ་དྲི་བ་གསུམ་པ་དེ་རིག་པའི་གཞུང་ལུགས་དང་རིགས་པ་རྣམས་བདེན་མིན་བཤེར་བའི་བརྟག་དཔྱད་ཀྱི་བཀོད་པ་ཇི་ལྟར་གཤོམ་དགོས་སམ་ལབ། ད་སྤྱིར་བཏང་ང་ཚོས་བརྟག་དཔྱད་ལབ་རྒྱུ་དང་ཚན་རིག་གི་བརྟག་དཔྱད་ལབ་དེ་ད་ག་འདྲ་ཞིག་གཤོམ་དགོས་ལབ་དེ་རེད། ད་སྤྱིར་བཏང་གི་ཚན་རིག་གི་བརྟག་དཔྱད་སྤྱིར་བཏང་གི་རིམ་པ་དེ་ཚོ་ང་ཚོས་ད་སྔ་མ་མང་པོ་ཞུས་ཤིང་མང་པོ་ཞུས་ཡིན་པ། དཔེར་ན་ན་ནིང་ལོ་རིམ་དང་པོའི་སྐབས་སུ་ཞུས་ཡོད་རེད། དེ་ནས་ད་ལྟ་འདི་གི་ང་ཚོའི་སྔོན་ལ་ཡང་ད་ལྟ་ཚན་རིག་གི་བརྟག་དཔྱད་སྤྱིར་བཏང་རིམ་པ་དེ་ཞུས་ཡོད་རེད། དེ་བརྒྱུད་ཙམ་པ་ལ་འདི་ལ་ད་ལྟ་ཚན་རིག་གི་བརྟག་དཔྱད་ཀྱི་རིམ་པ་དེ་ཚོ་ད་ང་ཚོས་རྒྱས་པ་ཞུ་གི་མིན་ར། འོ་དེ་ནས་ད་ལྟ་རིག་པའི་གཞུང་ལུགས་ལབ་དེ་རེད། རིག་པའི་གཞུང་ལུགས་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ཐེའོ་རི་ལབ་དེ་རེད་ར། ཐེའོ་རི་ལབ། ད་ལྟ་འདི་ལ་དེབ་ཁོ་རང་ནང་ནས་ད་ནམ་རྒྱུན་ང་ཚོ་གི་ཨའི་ཌི་ཡ་ལབ་དང་ཐེའོ་རི་ལབ་ཀྱི་ཡིན་དོ། དེ་གཉིས་དེ་ཚོ་ནོར་ཡ་ནོ་མཚམས་མཚམས་ནོར་གོ་ས་རེད། དབྱིན་ཇིའི་ནང་ནས་ཡིན་པ་ཡིན་ན་ཨའི་ཌི་ཡ་ལབ་དུས་ཙམ་པ་ལ་ང་ཚོ་གི་ད་ནི་རིགས་པ་ནོ་ཅིག་ར། རིགས་པ་ནོ་ལབ་དེ་ཡིན་ས་རེད། ཐེའོ་རི་ལབ་དུས་ཙམ་པ་ལ་རིག་པའི་གཞུང་ལུགས་ཅིག་ལ་ད་རྡོག་རྡོག་དེ་ཐེའོ་རི་ལབ་དུས་ཙམ་པ་ལ་རིགས་པའི་རྒྱབ་རྟེན་ཡོད་རྒྱུ་ཅིག་ད་རིགས་པའི་གཞུང་ལུགས་ཅིག་ལ་བཤད་ཀྱི་འདུག་ར། ཨའི་ཌི་ཡ་ལབ་དུས་ཙམ་པ་ལ་རིགས་པ་རང་སོ་སོ་གི་ད་བསམ་ཚུལ་མ་སོང་ན་རིགས་པ་ནོ་དེ་འདྲ་ཅིག་ལ་བཤད་ཀྱི་འདུག་འོ་ད་ཅིག་དུས་ཙམ་པ་ལ་ཨའི་ཌི་ཡ་ལབ་ཡ་དང་ད་ནི་ཐེའོ་རི་ལབ་ཡ་གཉིས་ཏོག་ཙམ་ཡང་ནོར་ཉེན་ཡོད་རེད་ཟེར་གྱི་འདུག་ར། དེ་ན་རིག་པའི་གཞུང་ལུགས་ལབ་དུས་ཙམ་པ་ལ་ག་འདྲ་ཅིག་ལ་གོ་བ་ལབ་དུས་ཙམ་པ་ལ་འདི་ལ་ཁོ་རང་གིས་ད་ལྟ་ང་ཚོ་དེབ་ནང་ལ་ཡོད་རྒྱུ་གི་དེ་འདི་ལ་ཞུ་བཞག་ཡོད་ར། རིག་པའི་གཞུང་ལུགས་ཞེས་པ་ནི་རིགས་པའམ་མཐོང་ཆོས་ཀྱི་དངོས་པོ་དུ་མ་ལ་དམིགས་པའི་འགྲེལ་བརྗོད་གང་ཞིག་ད་གཟོད་དངོས་བཤེར་བརྡར་ཤ་གཅོད་པའི་གཞིར་ཁྱེར་བ་ཞིག་ལ་ཟེར་བ་ཡིན། ད་དེ་ལྟ་བུའི་དངོས་པོ་གང་ཞིག་ད་ཁོ་རང་བདེན་དང་རྫུན་ག་རེ་ཡིན་པ་དེ་ད་ཁོར་བརྟག་དཔྱད་སྒོ་ནས་བྱས་པ་དེ་ར། དངོས་པོ་དུ་མ་ལ་དམིགས་པའི་འགྲེལ་བརྗོད་གང་ཞིག་ད་གཟོད་ད་ལྟ་དངོས་བཤེར་བརྡར་ཤ་གཅོད་པ། ད་དངོས་བཤེར་གྱི་ལམ་ནས་བརྟག་དཔྱད་བྱེད་དགོས་པ་དེ་འདྲ་ཅིག་རེད་དོ། དངོས་བཤེར་བརྡར་ཤ་གཅོད་པའི་གཞིར་ཁྱེར་བ་ཞིག་ལ་ད་ཐེའོ་རི་ལབ་ཀྱི་རེད། ཐེའོ་རི་ལབ་དུས་ཙམ་པ་ལ་རྡོག་རྡོག་དེ་དེ་ལྟ་བུའི་རིགས་པའི་རྒྱབ་ལྗོངས་ཡོད་པ་དང་རིགས་པའི་སྒྲུབ་བྱེད་ཡོད་ས་ཅིག་དགོས་ཀྱི་འདུག་འོ་དེ་འདྲ་ཅིག་ལ་ད་ནི་རིགས་པའི་གཞུང་ལུགས་ལབ་ཀྱི་རེད། འོ་དེ་ནས་ད་ལྟ་རིགས་པའི་གཞུང་ལུགས་ལབ་ཡ་དེ་ད་ཚན་རིག་གི་སྡེ་ཚན་ནང་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་རེད་ཟེར་ར། ད་ཚན་རིག་གི་བརྟག་དཔྱད་ག་རེ་བྱས་པ་ཡིན་ན་དེ་ཚང་མ་ད་ཐ་མ་ཐ་མ་དེ་ལ་དང་པོ་ཨའི་ཌི་ཡ་མ་ཡིན་པ། ད་ཐ་མ་དེ་ལ་ད་རིགས་པའི་གཞུང་ལུགས་ཅིག་དགོས་ཀྱི་འདུག་རིགས་པའི་གཞུང་ལུགས་ལབ་ཡ་དེ་ཡང་བརྟག་དཔྱད་ཀྱི་བརྒྱུད་རིམ་མང་པོ་ཅིག་གི་སྒོ་ནས་བཞག་དགོས་ཀྱི་འདུག་འོ་དེ་ད་ཚན་རིག་གི་སྡེ་ཚན་ནང་ལ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད་ཟེར་དེ་རེད་འདུག་དེ་ད་ལྟ་འདི་གི་ང་ཚོ་དེབ་ཁོ་རང་ནང་འོ་ཚིག་ཅིག་འདི་ལ་བཞག་ཡོད་ར། འོ་དེ་ན་ཚན་རིག་གི་རིགས་པའི་གཞུང་ལུགས་གང་ཞིག་བདེན་དོན་འཕེར་ངེས་སུ་འགྱུར་བར་འབྲེལ་ཡོད་ཀྱི་ལས་འགན་ཀུན་ལ་གདོང་ལེན་བྱེད་ཐུབ་པ་དགོས་པ་གལ་ཆེ་ལབ་ར། ད་སོ་སོ་གི་ལས་འགན་ལབ་དུས་ཙམ་པ་ལ་ད་དེ་ལྟ་བུའི་ལས་འགན་ཀུན་ལ་ད་གདོང་ལེན་བྱེད་ཐུབ་དགོས་རེད། བརྟག་དཔྱད་ཀྱི་ལམ་ནས་ད་གདོང་ལེན་བྱེད་ཐུབ་པ་ཅིག་དགོས་རེད། དེའི་གོ་དོན་ནི་རིགས་པའི་གཞུང་ལུགས་ཅི་འདྲ་ཞིག་ཡིན་རུང་། དེང་སྐབས་གསར་དུ་ཐོབ་པའི་གནས་ཚུལ་སམ། ད་རིགས་པའི་གཞུང་ལུགས་དེང་སང་གི་ད་ང་གསར་དུ་རྙེད་པའི་ད་རིགས་པའི་གཞུང་ལུགས་ཡིན་ན་འགྲིག་གི་ཡོད་རེད། གནའ་བོ་གི་སྐབས་ཀྱི་རིགས་པའི་གཞུང་ལུགས་ཡིན་ན་འགྲིག་གི་རེད་ཟེར་ར། ཡང་ན་གནའ་བོའི་གནས་ཚུལ་ཡིན་ཡང་དེ་ལ་བརྟེན་པའི་ཞིབ་བཤེར་གསར་བ་ཀུན་དང་འགལ་མེད་གྲོགས་སུ་གྱུར་པ་ཞིག་དགོས། ད་རྡོག་རྡོག་དེ་ཚན་རིག་ལབ་ཡ་དེ་སོ་སོ་བརྟག་དཔྱད་བགྱིས་ནས་དེ་བརྟག་དཔྱད་དེ་དང་ད་མ་འགལ་བ་ཞིག་དགོས་རེད། དེ་དང་མ་འབྲེལ་བ་ཞིག་དགོས་རེད་ལབ་ར། ད་ཚན་རིག་གི་སྡེ་ཚན་ནང་བརྟག་དཔྱད་ལ་ཧ་ཅང་གལ་ཆེན་པོ་རེད། ཚན་རིག་གི་ད་ལྟ་དེ་གི་ར་བའི་ནང་ལ་བརྟག་དཔྱད་ཟེར་ཧ་ཅང་གལ་ཆེན་པོ་རེད། བརྟག་དཔྱད་ཟེར་དེ་ཁྲིམས་དཔོན་ལྟ་བུ་རེད་ལབ་ར། ད་ཚན་རིག་གི་ནང་ལ་ད་ལྟ་ག་རེ་ཡིན་དང་མིན་བདེན་དང་མི་བདེན་ལབ་ཡ་དེ་ད་ང་བརྟག་དཔྱད་བགྱིས་འདི་སྒང་ནས་ཕར་ཁ་གྲག་ཡ་མ་གཏོགས་ང་རང་ཚོའི་ཚོར་བ་དང་ང་རང་ཚོའི་བསམ་ཚུལ་འདི་སྒང་ལ་འགྲོ་ས་ཡོད་མ་རེད་ལབ་ཡ་དེ་ར། ད་ཚན་རིག་གི་ར་བའི་ནང་ལ་བརྟག་དཔྱད་ཀྱི་ར་བའི་ནང་ལ་ད་བརྟག་དཔྱད་བགྱིས་ནི་མི་དེ་ཁོ་ངའི་བསམ་ཚུལ་རེད་ལབ་ཡ་ནོ་ད་ང་རང་གི་ཚོར་བ་རེད་ལབ་ཡ་ནོ་དེ་འདྲ་འགྲོ་ས་འགྲོ་གི་མ་རེད། ད་འདི་བདེན་དང་མ་བདེན་ལབ་ཡ་དེ་ད་བརྟག་དཔྱད་བགྱིས་ས་ཡུལ་ཁོ་རང་གང་སུར་ཁ་གྲག་དགོས་རེད། དེ་བགྱིས་ཚང་མ་ལ་ཚན་རིག་གི་ནང་ལ་ད་ནི་བརྟག་དཔྱད་ལབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་གོང་ནས་ངོ་མ་ང་ཚོ་ཞུས་ཡིན་པ། འོ་དེ་ཆགས་འདུག་ད་བགྱིས་དུས་ཚང་མ་ལ་ད་ཚན་རིག་གི་ར་བའི་ནང་ལ་ད་ཞིབ་བཤེར་གསར་བ་ཀུན་དང་ད་ང་ཚོ་ད་གནས་ཚུལ་ག་རེ་ཡིན་པ་ཡིན་ན་ཡང་དེ་བདེན་དང་མི་བདེན་ལབ་ཡ་དེ་ད་ཞིབ་བཤེར་གསར་བ་ཀུན་དང་ད་འགལ་མེད་གྲོགས་སུ་གྱུར་པ་ཞིག་དགོས་ཀྱི་རེད། དེ་ལྟར་མ་གྱུར་ཚེ་ཐབས་ལམ་ད་དེ་ལྟར་ད་རྡོག་རྡོག་དེ་བརྟག་དཔྱད་ཀྱི་ལམ་ནས་ར་མ་འཕྲོད་པ་ཡིན་ན། ད་དེ་ལ་འགྲོ་ས་མ་སོང་གཉིས་མ་གཏོགས་ཡོད་མ་རེད་ལབ་ར། དེ་ལྟར་མ་གྱུར་ཚེ་བྱ་ཐབས་གཞན་གཉིས་ལས་མེད་པ་སྟེ། ཡང་ན་གསར་དུ་རྙེད་པའི་གནས་ཚུལ་དེ་དག་དང་། གསར་དུ་རྙེད་པའི་གནས་ཚུལ་དེ་དག་དང་ལེན་བྱས་ཏེ་སྔར་གྱི་རིགས་པའི་གཞུང་ལུགས་དེ་བཅོས་བསྒྱུར་གཏོང་དགོས་རེད། འོ་ཡང་ད་ལྟ་སོ་གསར་དུ་རྙེད་པའི་ད་གནས་ཚུལ་དེ་དང་ལེན་བྱས་འདི་ནི་སྔ་མ་གི་རིགས་པའི་གཞུང་ལུགས་དེ་ལ་ཕར་བཅོས་བསྒྱུར་གཏོང་དགོས་ཡོད་རེད། ད་ནི་སྔ་མ་གི་རིགས་པའི་གཞུང་ལུགས་དེ་ལ་ད་ཁ་སྣོན་མ་སོང་བ་བྱས་ནས་དེ་ལ་བཅོས་བསྒྱུར་གཏོང་དགོས་རེད། ཡང་མིན་ན་སྔར་གྱི་རིགས་པའི་གཞུང་ལུགས་དེ་ཉིད་རྦད་དེ་བསྐྱུར་དགོས། ད་རྡོག་རྡོག་དེ་རེད། ད་ཚན་རིག་གི་བརྟག་དཔྱད་བྱེད་ཡོང་ཙམ་པ་ལ་སོ་སོ་གི་ད་ནི་གནས་ཚུལ་དེ་ལ་ད་འགལ་བ་མ་སོང་བ་ཅིག་སླེབས་སོང་བ་ཡིན་ན། ཡང་མིན་ན་ད་ནི་སོ་སོ་གི་ངང་གི་ཡོད་རྒྱུ་དེ་ལ་ད་དེ་ལ་ཁ་སྣོན་མ་སོང་བ་བྱས་ནས་དེ་དང་མཉམ་དུ་འགྲོ་དགོས་རེད། ཡང་མིན་ན་སྔ་ན་ཡོད་རྒྱུ་དེ་དག་རྦད་དེ་བསྐྱུར་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་རྡོག་རྡོག་དེ་ཚན་རིག་གི་ད་ནི་བརྟག་དཔྱད་ཀྱི་གྲུབ་འབྲས་དེ་དང་མ་མཐུན་པ་ཡིན་ན། ཡང་མིན་ན་ད་ནི་སྔ་མ་དེ་ལ་ཡང་བསྒྱུར་བཅོས་གཏོང་དགོས་རེད། ཡང་མིན་ན་སོ་སོ་གི་ད་སྔ་མ་དེ་ལ་ད་རྦད་དེ་བསྐྱུར་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་དེ་རེད་དོ། འོ་དེ་ནས་དེ་དང་འབྲེལ་བའི་ད་ཡང་འདི་ལ་གལ་ཆེན་པོ་གཞན་པ་ཅིག་འདི་ལ་ཚིག་ཅིག་བཞག་ཡོད་ར། ཚན་རིག་ལ་ད་སྤྱིར་བཏང་ཚན་རིག་གི་བདེན་པ་ལབ་ཀྱི་ཚན་རིག་གི་བདེན་པ་ལབ་དེ་ཡང་བདེན་པ་ཡིན་སྟངས་ག་འདྲས་ཅིག་རེད་ལབ་ན་ཡང་དེ་ང་ཚོ་བརྟག་དཔྱད་ཀྱི་སྒོ་ནས་དཔེར་ན་སྒྲུབ་བྱེད་ཀྱི་སྒོ་ནས་འགྲོ་དགོས་ར། དེ་བྱེད་དུས་ཙམ་པ་ལ་ད་ཚན་རིག་གི་བརྟག་དཔྱད་ནང་ལ་ད་ང་ཚོས་འཁྲུལ་བ་སྒྲུབ་རུང་བ་ལབ་དེ་གལ་ཆེན་པོ་ར། འཁྲུལ་བ་སྒྲུབ་རུང་བ་ད་ད་འདིའི་ཆ་ལ་ང་ཚོ་བདེན་པ་རེད་ལབ་དེ་མ་འོངས་པ་ལ་དེ་ལ་ང་ཚོས་འདི་ལས་ཡང་རྒྱུ་མཚན་ལྡན་པ་དང་འདི་ལས་ཁོ་རང་ལ་རྒྱབ་སྐྱོར་གྱི་གཞན་པ་གི་བརྟག་དཔྱད་ཀྱི་གྲུབ་འབྲས་ཅིག་ཐོབ་སོང་བ་ཡིན་ན་ད་དེ་སོ་སོ་གི་གྲུབ་དོན་སྔ་མ་དེ་དོར་དགོས་ལབ་དེ་ར། ད་རྡོག་རྡོག་དེ་གུ་ཡངས་པོ་ཅིག་དགོས་རེད། ཚན་རིག་ཟེར་དེ་ལྟ་བ་མཁྲེགས་འཛིན་བྱེད་ཡ་ཅིག་མ་རེད། ད་སྔ་མ་ང་བདེན་པ་ཡོད་ལབ་བསྡད་ཡ་ཡོད་མ་རེད། གལ་སྲིད་ཁྱོད་རང་གི་ད་འདི་ཆ་ལ་བདེན་པ་བརྩིས་བསྡད་ཡ་དེ་ཉི་མ་གཅིག་དེ་ལ་ཡང་དེ་ལས་ཀྱང་རིགས་པ་མ་སོང་རྒྱབ་རྟེན་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་ད་སོ་སོ་གི་དེ་གི་དོར་ཐུབ་ཡ་གི་སོ་སོ་ལ་དེ་ལྟ་བུའི་བློ་ཁོག་མ་སོང་ན་འོ་དེ་ལྟ་བུའི་ད་འདི་གུ་ཡངས་གི་བསམ་པ་ཅིག་དགོས་རེད་ལབ་དེ་ར། འོ་ཚན་རིག་ལ་བདེན་པ་ཡོད་ཀྱང་བདེན་པ་དེ་རྣམས་ཐེར་ཟུག་ཏུ་གྲུབ་པ་མིན་ཞེས་པ་འདི་བདེན་པ་ཡིན་ཏེ་ལབ་ར། བདེན་པ་ནི་ཇི་སྲིད་དུ་ད་ཁོ་རང་ལ་སྒྲུབ་བྱེད་དང་དཔང་རྟགས་ཀྱི་རྒྱབ་སྐྱོར་ཐོབ་པ་དེ་སྲིད་དུ་ཁོ་བདེན་པ་བཞག་དགོས་རེད། གལ་སྲིད་དེ་ལ་ཉི་མ་གཅིག་ང་བསམ་བློ་གི་ཡང་གསར་བ་གཅིག་དང་དེ་ནི་ད་འཕྲུལ་ཆས་དང་ཡར་རྒྱས་འགྲོ་གི་ར། འཕྲུལ་ཆས་དང་ཡར་རྒྱས་འགྲོ་གི་འགྲོ་ཡང་ཡོད་དེ་སོགས་ལ་བརྟེན་ནས་ཡང་ག་རེ་ལབ་དགོས་རེད། ཡང་གལ་སྲིད་ཡང་ནོར་བ་སྒྲུབ་པ་ད་ག་ནང་བཞིན་ཡང་ཤེས་བྱ་གསར་རྙེད་དང་དེ་ལྟ་བུའི་ད། རྒྱུ་མཚན་ལྡན་པ་གཞན་པ་སླེབས་སོང་པ་ཡིན་ན་དེ་ནི་སྔ་མ་གི་ད་སྤང་བྱའི་སྔ་མ་སྔ་མ་གི་སོ་སོ་གི་ད་ག་རེ་ལབ་དགོས་རེད། དེ་ཚོ་ད་དོར་དགོས་རེད། འོ་དེ་བྱེད་དུས་ཙམ་པ་ལ་ཚན་རིག་གི་ད་ནི་ར་བའི་ནང་ལ་ད་ནི་འཁྲུལ་བ་སྒྲུབ་རུང་ལབ་དེ་ཧ་ཅང་གལ་ཆེན་པོ་རེད་ལབ་དེ་ར། འོ་དེ་ནི་འདི་ལ་ད་ནི་གནད་དོན་འདི་དང་འབྲེལ་ནས་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ཚན་རིག་གི་ཤེས་བྱ་དང་ནང་ཆོས་བར་གྱི་འབྲེལ་བའི་རང་བཞིན་སྐོར་ལ་དོན་སྙིང་ལྡན་པའི་གསུང་འཕྲིན་ཞིག་སྩལ་ཡོད། ཁོང་གིས་རྡུལ་གཅིག་སྟེང་གི་འཇིག་རྟེན་ཁམས་ཞེས་པའི་རང་གི་ཕྱག་དེབ་དེའི་ནང་འདི་རྒྱལ་བ་རིན་པོ་ཆེ་གིས་ད་ནི་གསུངས་ཀྱི་རེད་འདུག་ར། ད་ནི་ང་དེབ་ཁོ་རང་ནང་དྲངས་བཞག་འདུག་སྐུ་མདུན་གྱིས་ག་རེ་གསུངས་བཞག་འདུག་ལབ་དུས་ཙམ་པ་ལ། གལ་ཏེ་ཚན་རིག་གི་ཞིབ་འཇུག་གི་ལམ་ནས་ནང་པ་སངས་རྒྱས་པའི་ཁས་ལེན་ངེས་ཅན་འགའ་ཞིག་རྫུན་པ་ཡིན་པར་ཁུངས་སྐྱེལ་ར་སྤྲོད་ཕུ་ཐག་ཆོད་པ་བྱས་ཚེ། ང་ཚོས་ཀྱང་ཁས་ལེན་དེ་དག་དོར་ནས་ཚན་རིག་གི་རྙེད་དོན་དེ་ངེས་པར་དུ་ཁས་ལེན་དགོས་པ་ཡིན་ཟེར། ད་སྐུ་མདུན་གྱིས་ཉི་མ་གཅིག་ད་ནི་ང་ཚོ་ནང་པའི་གཞུང་ལ་ང་ཚོ་རེད་ལབ་ཡ་གི་ད་ལྟ་ང་ཚོ་གི་ད་ལྟ་ཨོ་ག་རེ་ལབ་དགོས། ནང་པའི་གི་ཁས་ལེན་དེ་ཚོ་ཉི་མ་གཅིག་ད་ལྟ་ཚན་རིག་གི་བརྟག་དཔྱད་ལམ་ནས་ད་ར་སྤྲོད་སྤེལ་ནས་ཕུ་ཐག་ཆོད་པའི་ར་སྤྲོད་བགྱིས་པ་ཡིན་ན་ང་ཚོ་གི་ད་ཚན་རིག་གི་རྙེད་དོན་དེ་ཚོ་ཁས་ལེན་དགོས་ཀྱི་རེད་ཟེར་དེ་འདྲ་ཞིག་གསུངས་བཞག་འདུག་ར། འོ་དེ་བྱེད་དུས་ཙམ་པ་ལ་ད་ཐོག་ཐོག་དེ་ད་ནང་པའི་གཞུང་ནས་སྤྱིར་བཏང་གི་ང་ཚོ་ད་རིགས་པ་དང་འགལ་བའི་ད་གྲུབ་མཐའ་དེ་ཁས་ལེན་གི་མ་རེད་ལབ་དགོས་ར། དེ་བཟོ་ནང་བཞིན་ད་ཚན་རིག་ནང་ལ་ཡང་ད་ག་རང་དེ་ལྟ་བུའི་ད་རྗེས་མ་ད་དཔང་རྟགས་མ་སོང་ན་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་སྔ་མའི་རྩ་དོན་དེ་དོར་དགོས་ལབ་དེ་ར། དེ་བྱེད་དུས་ཙམ་པ་ལ་ད་འཁྲུལ་བ་སྒྲུབ་རུང་ལབ་དེ་གལ་ཆེན་པོ་རེད་ཟེར་དེ་ར། འོ་དེ་ལ་ང་ཚོ་ད་དཔེ་མཚོན་ནང་བཞིན་ཞུ་བ་ཡིན་ན། ད་སྔ་མ་སྔ་མ་ད་ང་ཚོ་གི་ག་རེ་ལབ་དགོས་ལབ་དུས་ཙམ་པ་ལ། ས་ཡི་གོ་ལ་དེ་ང་ཚོ་གི་ད་ཉི་མའི་ཁྱིམ་རྒྱུད་ཀྱི་དཀྱིལ་ལ་ས་ཡི་གོ་ལ་དེ་གཅིག་ད་ཉི་མའི་ཁྱིམ་རྒྱུད་ཀྱི་དཀྱིལ་ལ་ས་ཡི་གོ་ལ་ཡོད་རེད་ལབ་དེ་སྔ་མ་སྔ་མ་གི་ད་འདོད་ཚུལ་གཅིག་ར། སྔ་མ་དེ་འདྲ་ད་མང་པོ་གི་ད་ང་ཚོ་གི་ད་ས་ཡི་གོ་ལ་གི་དཀྱིལ་ལ་ས་ཡི་གོ་ལ་མ་ལབ་ད། ཉི་མའི་ཁྱིམ་རྒྱུད་ཀྱི་དཀྱིལ་ལ་ས་ཡི་གོ་ལ་ཡོད་རེད། དེ་ནས་དེ་གི་ས་ཡི་གོ་ལ་ཐད་ལ་གཟའ་གཞན་པ་སྐོར་ར་རྒྱག་གི་རེད། ཉི་མ་ཡང་ད་ག་རང་ད་ལྟ་དེ་ས་ཡི་གོ་ལའི་ཐད་ལ་སྐོར་ར་རྒྱག་གི་རེད་ལབ་དེ་སྔ་མ་སྔ་མ་དེ་འདྲ་བཤད་དེ་ར། དེ་ནས་འདི་ལ་ད་བརྟག་དཔྱད་ཀྱིས་བརྟག་དཔྱད་ཀྱིས་དེ་ནས་ག་ལེ་ག་ལེ་ཁོ་ཚོས་ད་ལྟ་ད་རྒྱང་མཐོང་དང་དེ་འདྲ་རྒྱང་ཤེལ་དང་དེ་འདྲ་ཤུགས་ཆེན་པོ་ཆགས། འཕྲུལ་ཆས་ཚོ་ཡག་རུ་ཡག་རུ་ཆགས། དེ་ནས་ཐ་མ་ཐ་མ་དེ་ལ་ད་དེ་ག་རེ་ལབ་དགོས་རེད། ཉི་མའི་ཁྱིམ་རྒྱུད་ཀྱི་དཀྱིལ་ལ་ས་ཡི་གོ་ལ་ཡོད་རེད་ཟེར་དེ་ད་ནོར་བ་གྲུབ་ར། འཁྲུལ་བ་གྲུབ་ར། འོ་ད་ཅི་དེ་ཚང་མ་ལ་ད་ནི་ད་ཉི་མ་དེ་དཀྱིལ་ལ་ཡོད་པ་དེ་ལ་ད་ས་ཡི་གོ་ལ་ལ་སོགས་གཟའ་གཞན་པ་སྐོར་ར་རྒྱག་གི་ཡོད་པ་དེ་ད་འདི་ཆ་ལ་དེ་བཤད་གི་ཡོད་ར། འོ་འདི་བཟོ་ན་འོ་ཅི་རེད། ད་ཚན་རིག་གི་ད་ནི་ག་རེ་ཡིན་པ་ཡིན་ན་སྔ་མ་བཤད་བསྡད་དེ་ཉི་མ་གཅིག་དེ་ལ་ད་སྒྲུབ་བྱེད་མ་སོང་ན་བརྟན་པོ་ཅིག་རག་ཡིན་ན་ཁས་ལེན་སྔ་མ་དེ་དོར་གི་རེད་ལབ་དེ་ར། འོ་དེ་ད་ལྟ་ཚན་རིག་གི་ར་བའི་ཆ་ལ་ཧ་ཅང་གལ་ཆེན་པོ་ཆགས་བསྡད་འདུག་དེ་ཅི་དུས་ཚང་མ་ལ་ང་ཚོས་ད་ལྟ་འཁྲུལ་བ་སྒྲུབ་རུང་ལབ་ཡ་དེ་ད་ཚན་རིག་གི་སྡེ་ཚན་ནང་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད། ད་འཁྲུལ་བ་སྒྲུབ་རུང་ལབ་ཡ་དེ་གི་ད་ཚན་རིག་ཟེར་ཡ་དེ་ཧ་ཅང་གི་གུ་ཡངས་པོ་ཡིན་པ་དེ་བསྟན་གི་འདུག་དཔེར་ན་ཚན་རིག་སྔ་མ་ངེས་ཅིག་རེད་ལབ་ཡ་དེ་ད་ད་ག་རང་ཡིན་ཤག་བྱས་ནས་དེ་ལ་དཔེ་དམ་པོ་བྱས་ནས་མཁྲེགས་འཛིན་བྱས་ནས་མ་བསྡད་པ། ད་དེ་ལ་ཁོ་རང་ཡང་གནས་ལུགས་དང་རྒྱུ་མཚན་གསར་བ་ཅིག་ད་སླེབས་པ་ཡིན་ན་ད་སོ་སོའི་སྔ་མ་དེ་ལ་ད་ག་རང་བསྡུར་དགོས་པ་ར། འོ་དེ་འདྲ་ཅིག་ཆགས་ཡོད། དེ་ཅིག་ཚང་མ་ལ་ད་ནི་འཁྲུལ་བ་སྒྲུབ་རུང་ལབ་ཡ་དེ་ད་ཚན་རིག་གི་ར་ཡིན་ན་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། འདི་ལྟ་བུའི་འཁྲུལ་བ་སྒྲུབ་རུང་ལབ་ཡ་དེ་ཡོང་ཡ་ལའང་དཔེ་མི་སྲིད་པའི་དཀའ་ངལ་ཡང་མང་པོ་འཕྲད་ཡོད་ར། སྔ་མ་སྐབས་གཅིག་ལ་ད་ཚན་རིག་པ་དེ་ཚོ་སྔ་མ་གི་ལྟ་གྲུབ་དེ་ཚོ་ད་ཡིན་ཤག་ནོ་ཅི་ར། སྔ་མ་སྔ་མ་ལོ་མང་པོའི་རིང་ལ་བརྒྱུད་ནས་ཡོང་རྒྱུ་གི་ད་དེ་ལ་རིགས་པ་དང་ཡང་རྒྱུ་མཚན་མང་པོ་ཡོད་རྒྱུ་ཚང་མ་ད་སྐབས་གཅིག་ལ་དེ་ལ་ཡང་གནོད་བྱེད་གཞན་པ་སླེབས་ཡོང་དུས་ཚང་མ་ལ་བསྡུར་མ་ཐུབ་དོགས་སུ་དཀའ་ལས་ཡོང་འདུག་ཡིན་པ་ད་འདི་ཆ་ལ་ད་འདི་ལྟ་བུའི་ད་ག་ལབ་དགོས་དཀའ་ངལ་ནོ་ཤེས་ར་ཤེས་མི་ཡིན་ནོ་ཆགས་དེ་དང་ལམ་ཁ་མ་དང་ད་གཅིག་མཚུངས་ནོ་ཆགས་རེད་ར། ད་ཚན་རིག་གི་ར་བའི་ནང་ལ་ད་བརྟག་དཔྱད་ཟེར་གལ་ཆེན་པོ་ཡིན་པ། བརྟག་དཔྱད་ཟེར་ཁྲིམས་དཔོན་ནང་བཞིན་ཧ་ཅང་གལ་ཆེན་པོ་ཡིན། བརྟག་དཔྱད་དང་མ་མཐུན་ན་ད་ག་རེ་ཡིན་པ་ཡིན་བསྡུར་དགོས་པ་དེ་ལྟ་བུའི་ད་ཁོ་རང་ཚོ་ཁས་ལེན་གྱི་འཇུག་གི་འདུག་འོ་དེ་ཅི་དུས་ཚང་མ་ལ་ད་ཚན་རིག་གི་ར་བའི་ནང་ལ་འོ་འཁྲུལ་བ་སྒྲུབ་རུང་ལབ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད་ཟེར། ད་ངས་བསྐྱར་ཟློས་ཡོང་དུས་ནོ་ཆགས་སོང་དེ་གཙོ་བོ་དེ་ཡིན་ར། འོ་ད་ནི་དེ་རིང་ང་ཚོས་ད་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡིན། དེ་ནི་འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོས་ཅི་ཞིག་ལ་ཚེ་སྲོག་ཟེར་རམ་ཟེར་དེ་དང་དེ་ནི་ཕྲ་ཕུང་དང་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན་ར། འོ་ད་ནི་དེ་རིང་འདི་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།